བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ད་རིང་ངེད་ཀྱི་བརྙན་ཐུང་ག་རེ་བཟོས་ཡིན་ལབ་ན་ནི་ད་ཚང་མ་ཧ་གོ་ཡོད་ཀྱི་རེད། ངེད་ཀྱི་ཊའི་ཊལ་ཐོག་ནས་བརྙན་ཐུང་ག་རེ་ག་བཟོས་ཡིན་ཧ་གོ་ཡོད་ཀྱི་རེད། ཨ་ནི་ད་རིང་ངས་ཨན་བོག་སིང་ག་ལ་བཟོས་ཡིན། ངའི་ཁ་སང་ཨ་ནི་ཡུ་ཊུབ་པར་མང་པོ་ཅིག་གིས་ཡང་མཐོང་སོང་ངེས་འདུག་ཨ་ཡ། ཁོང་ཚོ་ཨོན་ལན་ནས་ཅ་ལག་མང་པོ་མངགས་ཀྱི་འདུག་ད་སྤྱིར་བཏང་ཡུ་ཊུབ་པར་གཅིག་པུ་མིན་པ་བྱས་དེང་སང་འཛམ་གླིང་ནང་དུས་ཚོད་ཁོ་ར་ད་ཨེ་འདྲ་འགྲོ་བསྡད་འདུག་མི་མང་པོ་ཅིག་ཨོན་ལན་གྱི་ཤོ་པིང་བྱེད་ཀྱི་འདུག་ཨེ་མ་ཛོན་ལ་འགྲོ་ད་ཨེབ་སི་འདྲ་མི་འདྲ་འདུག་དེ་ནས་ཨོན་ལན་མངགས་ཀྱི་འདུག་ཨ་ནི་ངས་འོ་ནས་མཐོང་སོང་། ད་ངེད་ཀྱི་ད་ང་རང་ཅ་ལག་དགོས་པ་གལ་ཆེན་པོ་ཁ་ཤས་ཤིག་འདུག་ངས་ཁ་སང་ཨེབ་སི་གསར་པ་ཞིག་མཐོང་སོང་། དེ་ཨེབ་སི་དེ་དཔེ་ཡག་པོ་འདུག་ཨ་ནི་ངས་གལ་སྲིད་ཨེབ་སི་དེ་མིང་དགོས་ན་ངས་རྗེས་ལ་བརྙན་ཐུང་ཚང་མ་ཚར་གྱི་རེད། ཨ་ནི་མི་མང་ཚོ་ལ་ངས་མིང་དེ་ལབ་གོ་འོ་འདི་དཔེ་ཡག་པོ་འདུག་འདི་ནང་ངས་ཁ་སང་ཅ་ལག་ང་རང་གལ་ཆེ་ཁ་ཤས་ཤིག་མཐོང་སོང་། ཨ་ནི་འོ་འདི་ངས་མངགས་ཡིན། ཡིན་ན་འདི་ཨོཕ་ལན་རེད། ཨོཕ་ལན་མངགས་རྒྱུ་ཡིན། མི་ཚང་མ་ཨོན་ལན་མངགས་ཡོད་དོ། ངས་ཨོཕ་ལན་ནས་མངགས་ཡིན། དཔེ་ཡག་པོ་འདུག་བྱས་ཙང་ཁྱོད་རང་ཚོ་གཟིགས་དང་། ངས་ག་རེ་མངགས་འདུག་ད་རིང་གལ་ཆེན་པོ་ཞེ་པོ་ནས་མངགས་ཡོད་ཅ་ལག་ཨ་ནི་བོད་རིགས་སྤུན་ཟླ་ཚོ་ངའི་ཆ་ལ་མུ་མཐུད་ནས་ཞུ་རོགས་གྱིས། ངས་བོག་སི་གཉིས་ཐམ་པ་མངགས་ཡོད། ཅ་ལག་བོག་སི་གཉིས་ཐམ་པ་མངགས་ཡོད། ངས་ད་རིང་ཨན་བོག་སིང་བྱས། ངའི་ཆ་ལ་མུ་མཐུད་ནས་ཞུ་རོགས་གྱིས་ལབ་ཡིན། འོ་ལགས་སོ། ཁ་ཕྱེ་ད་ད་ང་། ཨ་ནི་དང་པོ་ད་ངས་ག་རེ་མངགས་ཡོད་ལབ་ན་རོ། ད་ང་དེང་སང་ཡུ་ཊུབ་བཟོ་གོ་རོ། ཡུ་ཊུབ་བཟོ་དུས་དེང་སང་མི་མང་ཆེ་གིས་བེད་སྤྱོད་ག་རེ་བྱེད་དང་ད། ས་ཆ་རི་འདྲ་བོ་འདྲ་ག་བ་ག་མཐོ་བོ་ནས་ག་བ་འགྲོ་ནས་སྒང་ལ་མར་རྒྱག་གི་ཌྲོན་ལབ་ཤི་ཏོ། ཌྲོན་ལབ་དེ་དཔེ་གལ་ཆེན་པོ་འདུག་ངས་མངགས་ཡོད། འདི་ཌྲོན་ལབ་དེ་མངགས་ཡིན། ཨ་ནི་འདི་ནང་ལོགས་ག་འདྲ་མིན་ངས་སྟོན་གོ་བོད་རིགས་སྤུན་ཟླ་ཡོངས་ལ། ཨ་ནི་འདི་དཔེ་གལ་ཆེན་པོ་མཐོང་སོང་། ཡུ་ཊུབ་བྱེད་མཁན་ལ་ཨ་ནི་ང་ཚོ་གང་ཟེར་ན་སིན་ཁ་ཤས་ཡང་མ་ཉོབ་ས་རྒྱག་ཡ་ལ། འདི་ཌྲོན་ལབ་དེ་དཔེ་གལ་ཆེན་པོ་དང་ཡར་བཏང་ནས་ཡར་མ་ཕྱིན་ནས་ཨ་ནི་འོ་འདི་སྟོན་ཡིན། མི་མང་ཚོ་ལ་གཟིགས་ཡ་མུ་མཐུད་ནས། འདི་བཀག་ཡོད་དོ། ཨ་ནི་ཕར་བཞག་ལོ། ཨོ་ཁེ། འདི་རི་མོཊ་འདི་དོ། ཌྲོན་གྱི་རི་མོཊ་འདི་དེ་འདུག་ཨ་ནི་འདི་དཔེ་ཡག་པོ་འདུག་འདི་མི་མང་ཚོ་ལ་ངས་སྟོན་གོ་འདི་ཌྲོན་འདི་མངགས་བཞག་ཡིན། ཨ་ནི་མི་མང་ཚོ་ཐག་རིང་མོ་ཡག་པོ་མཐོང་གི་ཡོད་མ་རེད། ངས་ཅིག་རྩ་ནས་སྟོན་གོ་ངས་ཌྲོན་འདི་ག་འདྲའི་མངགས་དོ། དེ་ངས་ཌྲོན་མངགས་ཡིན་པ་མི་མང་ཚོ། གཟིགས་དང་། རི་མོཊ་འདི་དེ་ཡོད་ང་ལ་དོ། ཨ་ནི་ཁོ་འདི་བཏང་གི་ར། ཨ་ནི་འདི་འགྲོ་གི་རེད་ཡ་ཕྱིན་ནི། ཨ་ནི་འོ་འདི་མངགས་ཡིན། ཁ་སང་ཨོཕ་ལན་ནས་མངགས་ཡིན། ཨོཕ་ལན་ནས། ཨོན་ལན་ནས་ད་མངགས་མེད། ངས་ཨོཕ་ལན་ནས་མངགས་ཡིན། ཨ་ནི་འདི་དཔེ་ཡག་པོ་འདུག་ད་ལྟ་འདི་འཕུར་གྱི་མི་འདུག་ཁོ་ཕལ་ཆེར་བེ་ཊི་རི་མེད་ན་ཅིག་ཡིན་ས་རེད། ངས་ཅར་ཇི་བྱས་ཡོད་མ་རེད། གསར་པ་གསར་རྐྱང་ར་ཁོ། ཁོ་བེ་ཊི་རི་མེད་ན་ཅིག་ཡིན་ས་རེད། ངས་འདི་རང་ངས་མངགས་ཡིན། འོ་དེ་ང་ཡུ་ཊུབ་པ་ལ་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་འདུག་འོ་འདི་ངས་ང་ཕྱི་ལོགས་འགྲོ་དུས་སིན་རྒྱག་ཡ་ནི་གོ་དོ་ཡ། ཁོ་འདི་འཕུར་གྱི་རེད་དེ། བེ་ཊི་རི་ད་ལྟ་བེ་ཊི་རི་མེད་ར། འོ་འདི་རེད། ཤེས་འདྲེ་བཞིན་འཕུར་གྱི་རེད་གོ་དོ། སིན་ཚང་མ་རྒྱག་གི་རེད་ནི་བཞིན་ཅིང་ལ་འདི། འདི་གཅིག་མངགས་ཡིན། འོ་ཡ་ད་ངས་གཉིས་པ་ག་རེ་མངགས་ཡིན་མིན་ངས་སྟོན་གོ་མི་མང་ཚོ་ང་ཅག་ལ་མུ་མཐུད་ནས་ཞུ་རོགས་གྱིས་ལ། འོ་འདི་ཌྲོན་འདི་དཔེ་གལ་ཆེན་པོ་འདུག་ཨ་ནི་གང་ཟེར་ན་ས་ཆ་ག་བ་ས་འགྲོ་ར་ཤིང་ནགས་འགྲོ་དང་རི་འགྲོ་གི་འགྲོ་ན་ཨ་ནི་སྒང་ནས་མར་རྒྱག་ཡ་ལ་དཔེ་གལ་ཆེན་པོ་འདུག་འོ་འདི་ངས་འདི་མངགས་ཡིན། ཨ་ནི་ད་ངས་གཉིས་པ་འདི་ག་རེ་མངགས་ཡིན་ངས་སྟོན་གོ་མི་མང་ཚོ་ལ་མུ་མཐུད་ནས་ངའི་ཆ་ལ་ཞུ་རོགས་གྱིས་ལ་ཡིན། འོ་ལགས་སོ། དང་པོ་འདི་ངས་ཌྲོན་མངགས་ཡིན། ཨ་ནི་ད་ང་གཉིས་པ་འདི་ག་རེ་མངགས་ཡིན་ལབ་ན་ང་ཡང་ཡུ་ཊུབ་བཟོས་ལ་ནི་ངས་ང་མོ་བལ་ནས་རྒྱག་གོ་ར། མོ་བལ་ནས་རྒྱག་གི་འདུག་ང་ལག་པ་ཨེ་འདྲ་ཕྱིན་བསྡད་གོ་དོ། ཡོད་དཀའ་ལས་དེ་མི་གིས་ག་བ་འགྲོ་ན་ལག་པ་ཨེ་འདྲའི་ཀེམ་ར་རྒྱག་བསྡད་གོ་དོ། ལག་པ་ཡོད་ནས་ཡོད་དུ་རོ། ཨ་ནི་ལག་པ་རྒྱག་ཡ་དེ་གི་གཟུགས་པོ་པའི་པར་ཆག་འགྲོ་མོ་ཞིག་ཐིག་གི་མི་འདུག་ཡ། ཡག་པོ་ཆེ་མི་འདུག་འོ་འདི་ངས་སེལ་ཕི་སི་ཊིག་སྤྲད་འགྲོ་འདུག་ཡ། ད་ལྟ་མང་པོ་འདུག་ཨ་ནི་འདི་ལ་བྷི་རེན་ཌི་མང་པོ་མིང་འདྲ་མི་འདྲ་མང་པོ་འདུག་རོ། ད་ལྟ་ང་ཨའི་ཌི་ཡ་ཞེ་དྲག་མེད། འོ་འདི་འདྲ་ཞིག་ངས་མངགས་ཡིན་པ། འོ་འདི་ངས་སྟོན། འོ་འདི་དཔེ་བེད་སྤྱོད་འདུག་ཨ་ནི་ངས་འབྱུང་བ་ཡར་མར་རྒྱག་དུས་སུ་བི་ཌི་ཡོ་རྒྱག་ལས་སླ་པོ་ཆེ་གི་རོ། ཨ་ནི་ང་ལག་པ་རྒྱག་ན་ང་ཚོ་ཤེག་བྱེད་དང་། འོ་འདི་ཡིན་ན་ཤེག་པའི་བྱེད་མི་འདུག་འོ་འདི་ངས་སྟོན་གོ་མི་མང་ཚོ་ལ་མངགས་ཡིན། ཨོ་ཡ། དེ། ངས་འདི་མངགས་ཡིན་པ། སེལ་ཕི་སི་ཊིག་འདི་ཐོན་གསར་པ་རེད་ཤག་དཔེ་ཡག་པོ་འདུག་འདི་ཡོད་ཡག་པོ་འདུག་ག་བ་འགྲོ་ན་ཤེག་པའི་བྱེད་མི་དེ། ཡང་ན་བཞིན་བཞག་ཡོད་ར། སོ་སོ་ག་ནས་རྒྱག་རྒྱག་དེ། ཡང་ན་བཞིན་རྒྱག་འགྲིག་ད་དེ། ད་ད་ད། ཡོད་ཡག་པོ་རྒྱག་ཡག་ལྟ་ལ་ངས་མི་མང་ཚོ་རྒྱག་སྟོན་གོ་འོ་ལགས་སོ། ད་དེ། ག་འདྲ་ཡག་པོ་འདུག་ཨེ་འགའ་སི་ད། ག་འདྲ་ཡག་པོ་མཐོང་འདུག་ཨེ་འདྲ་དེ་ད། འོ་འདི་ངས་མངགས་ཡིན་པ། ཡོད་ཡག་པོ་འདི། འདི་ཡོད་ཡག་པོ་འདུག་གལ་སྲིད་ཁྱོད་རང་ཚོ་དགོས་ཡོད་ན་རྗེས་ང་ལ་འབྲེལ་བ་བྱེད་ད། ངེད་ཀྱི་དེ་ཡང་ད་ཨེབ་སི་དེ་ཨོཕ་ལན་གྱི་ཨེབ་སི་དེ་ངས་ཁྱོད་ཚང་མ་ལབ་གོ་མིང་ཀམ་པ་ནི་ག་རེ་མངགས་ཡིན་མེད་དེ། ངས་སེལ་ཕི་སི་ཊིག་ཨེ་འདྲ་ཡག་པོ་མངགས་ཡིན། འདི་ནི་གློག་ལའིཊ་སྤར་རེད་ད་སྤོ་རེ་ལ་འདི་གང་ད། འདི་ནི་དེ་འདི་ནེམ་གྱི་རོ། འདི་ནེམ་དུས་ཙམ་པ་ཨ་ནི་གློག་དགོང་དག་མཚན་ན་གློག་འབར་རེད་ད། ཨ་ནི། སོ་སོ་ཡང་ས་ཆ་གཅིག་ལ་བཞག་དགོས་ན་ཨ་ནི་བཞག་ནས་བཙུགས་ནས་བཞག་ནས་བཞག་ཡ་རེད་དོ། ཨ་ནི་བཙུགས་ནས་བཞག་ནས་བསྡད་ཀྱི་རེད། ཁྱོད་རང་ཚོ་ཨ་ནི་བཙུགས་ནས་བཞག་ནས་སྟོན་དགོས། བཙུགས་ནས་བཞག་ནས་བསྡད་ཡོད་རེད། འདི་འདྲ་བཞིན་ད། དེ། ཨེ་འདྲ་བཞིན་འདིར། སོ་སོ་ག་ནས་རྒྱག་རྒྱག་ཨེ་འདྲ་བཞག་ནས་འགྲིག་གོ་རེད་དེ། སོ་སོ་ག་ནས་རྒྱག་རྒྱག་ད། ཨེ་འདྲ་བཞིན་སོ་སོ་ག་བ་རྒྱག་རྒྱག་དེ། ཨེ་འདྲ་བཞིན་དཔེ་ཡག་པོ་རེད་དོ་དོ། འདི་སེལ་ཕི་ཊིག་དེ་དཔེ་ཡག་པོ་རེད། ཟླ་བ་ངས་ཆར་རྒྱག་ཡ་རེད་དེ་བྱུང་མ། ཟླ་བ་ངས་རྒྱག་ཙམ་ཨེ་འདྲ་བཞིན་རྒྱག་ཡ་དེ་ལྷོད་ལྷོད་བཞིན། བི་ཌིའོ་ག་རེ་བཟོས་ཟེར་ད་པ་པ་རེད་ད། པ་པ་འདི་ང་ཡིན་ད། ཨོཕ་ལའིན་ནས་ཨོཕ་ལའིན་ནས་ང་ཡིན་ད། ཨོཕ་ལའིན་ནས་ང་ཡིན་ད། ཨ་ནི་ད་ངས་གསུམ་པ་འདི་ག་རེ་ང་ཡང་ངས་མི་མང་ཚོར་སྟོན་དགོས། འདི་ཅ་ལག་དཔེ་གལ་ཆེན་པོ་ཡིན། ད་ལྟ་དང་པོ་འདི་ངས་ཌོ་རོན་སྟོན་སོང་། འདི་དཔེ་གལ་ཆེན་པོ་རེད་ད། ཨ་ནི་གཉིས་པ་འདི་ངས་སེལ་ཕི་སི་ཊིག་སྟོན་སོང་། འདི་དཔེ་གལ་ཆེན་པོ་རེད་ད། གསུམ་པ་འདི་ག་རེ་ང་ཡང་ངས་སྟོན་དགོས། མི་མང་ཚོར་ངས་ཅ་ལག་མུ་མཐུད་ནས་ཞུ་རོགས་གྱིས། འོ་ལགས་སོ། ཨོ་ད་བོག་སི་གཅིག་ནང་དེ་ག་རང་རེད། ངེད་ཀྱི་གཅིག་ནང་ཌོ་རོན་བྱས། ཨ་ནི་གཅིག་སེལ་ཕི་སི་ཊིག་བོག་སི་གཅིག་དེ་དེ་ག་རང་ཁེངས་སོང་བྱས་ར། ད་ངས་བོག་སི་གཉིས་པ་དེ་ཁ་ཕྱེ་ཡིན། ངས་ཅ་ལག་མུ་མཐུད་ནས་ཞུ། འོ་ལགས་སོ། ཁ་ཕྱེ་ཡིན་ད། ཨ་ཡ། ད་བོག་སི་གཉིས་པ་དེ་ངས་ག་རེ་ཡིན་ལབ་ན། ཨ་ནི་ད་དེང་སང་ཨ་ནི་རྒྱ་ནག་ནས་ཡོང་བའི་ན་ཚ། ཏོག་དབྱིབས་ན་ཚ་དེ་ད་མི་ཚང་མ་མྱང་གི་འདུག་ཨ་ནི་ཕྱི་ལོགས་ག་དུས་འགྲོ་ན་མཱསྐ་གྱོན་ཡ་གལ་ཆེན་པོ་དཔེ་ཆགས་བསྡད་འདུག་ཡ། མཱསྐ་ཡིན་གཅིག་མིན་གཅིག་གྱོན་དགོས་འདུག་བྱས་ཙང་ནི་མཱསྐ་དེ་འོ་ད་ལྟ་སར་ཇི་ཀལ་མཱསྐ་ཞིག་ཡོད་ཡ། སྔོན་པོ་དེ། འདི་ཉོས་ན་ནི་བྱང་བུ་ཆུ་ཚོད་2་རེ་གཅིག་གསུམ་རེ་གཅིག་མ་ཤི་ཝེ་ལི་ཌི་ཊི་མི་འདུག་དེ་རྗེས་ལ་ནི་ཡུ་སི་ཨེན་ཐུ་རོ་གཡུག་ཡ་རེད་འདུག་ཡ་དེ། ཨ་ནི་བོག་སི་གཅིག་ང་ཚོ་དེ་ཡིན་ན་ཧྥ་རན་སི་འགྲོ་ཡིན་ན་བོག་སི་གཅིག་ཉོས་ན་སྒོར་མོ་50་ཙམ་རེད་ཤག་དེ་འདུག་ཡ། ཨ་ནི་འོད་མགྱོགས་པོ་རྫོགས་འདུག་ང་ཚོ་ནང་ང་ཡང་འགྲོ་ན་ད་ནང་མི་བཞི་ཡོད་ར། མི་བཞི་ཡོད་ར། ཨ་ནི་ཉི་མ་ལ་ཡོད་ར་མཱསྐ་ཆུ་ཚོད་གསུམ་གསུམ་ལ་ནི་ང་ཚོ་ད་ཆུ་ཚོད་24་ལ་འདང་གི་མི་འདུག་ཡ་འདྲ། མཱསྐ་འོད་མགྱོགས་པོ་རྫོགས། མཱསྐ་ཡང་ཡང་ཉོས་དུས་ནི་དཔེ་དཀའ་ལས་འདུག་ར། ཨ་ནི་འོ་ནི་ངས་ད་ལྟ་འདི་ངའི་ཨེབ་སི་ནང་ལ་མཱསྐ་ཅིག་མཐོང་སོང་། ཡོད་ཡག་པོ་འདུག་མཱསྐ་ཡོད་ཡག་པོ། ཨ་ནི་ཡུ་སི་ཨེན་ཐུ་རོ་མེད་པ་བྱས། མཱསྐ་དེ་སོ་སོ་ཤི་ཤི་བར་དུ་བེད་སྤྱོད་བྱས་འདུག་ཨ་ནི་མཱསྐ་དེ་N95་ལ་ཡོད་ར་སི་ཊོང་ཚ་འདུག་མཱསྐ་དེ་ད་ལྟ་དེ་ངེད་ཀྱི་ཨེབ་སི་མངགས་རྒྱུ་དེ་མཱསྐ་དེ་M105་རེད་ཤག M105། N95་ལ་བེད་ཁོ་ར་ལྡབ་གཉིས་ཀྱི་སི་ཊོང་ཆ། M105་རེད་ཤག་ཨ་ནི་གལ་སྲིད་བོད་རིགས་སྤུན་ཟླ་དགོས་ཡོད་ན་ང་ལ་འབྲེལ་བ་བྱེད་དང་ངས་མཇལ་འདི་ལ་གོ། ཨ་ནི་མཱསྐ་དེ་ངས་འདི་མཱསྐ་དཔེ་ཡག་པོ་འདུག་ལྷན་རྒྱས་ཚོ་གཟིགས་དང་། མཱསྐ་དཔེ་ཡག་པོ་འདུག་ཨ་ནི་འདི་བ་ནི་སོ་སོ་དབུགས་བསགས་ཡོད་ན་དབུགས་བཏང་ཡ་དཀའ་ལས་འཁྲིད་ན་དབུགས་བཏང་ཡ་བའི་མ་མེད་པ་བཟོས་འདུག་གདོང་པ་བའི་ཚང་མ་བཀག་ཡོད་འདུག་ཤིལ་འདུག་ངས་ད་ལྟ་གྱོན་ནས་སྟོན་གོ་མི་མང་ཚོ་ལ། འདི། དཔེ་ཡག་པོ་མི་མང་ཚོ་གཟིགས་དང་། ག་འདྲ་ཡག་པོ་འདུག་མཱསྐ། མཱསྐ་འདི་འདྲ་ཡག་པོ་འདི་ད་དེ། དེང་སང་སེ་ལེ་བི་རི་ཊི་མང་པོ་ཡོད་གྱོན་རྒྱུ་མཐོང་སོང་ངས་མཱསྐ་འདི་དོ། M105་རེད་འདུག་ད། མིང་ཡག་པོ་ཧ་གོ་ཨ་ཅི་མ་ཅི་མི་མང་ཚོ་དེ། བ་ནི་རླུང་ང་ཚོ་ཁ་ལག་ཟ་དགོས་ན་རེད་ཁ་རི་ཆུང་འདི་མ་ཁ་པེ། ཨ་ནི་ཁ་ལག་ཟ་དགོས་ན་འདི་ཟ་ཡ་སི་འགྲོ། འདི་ཁ་དེ་ཏག་ཏག་ལི་ར། ངམ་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 ཟ་ཡ་དོ་དེ། ཨ་ནི་ཐ་མག་བཏུང་ཡ་ན་ཐ་མག་དེ་ནི་ཕུ་ཕུ་བཏུང་ས་ཀྱོག་བཏུང་ལས་སླ་བོ། ཨ་ནི་དབུགས་བཏང་བ་ན་དབུགས་བཏང་ཡ་ལས་སླ་བོ་ད་དེ་ནི། ཨ་ནི་དེ་དེ་ཚ་ཚ་ནི་འདུག་ས་རང་ཅག་ཆེ། འདི། དཔེ་ཡག་པོ་འདི། ཀོ་རོ་ན་བྷ་རེ་སི་ད་གཡུག་ཤི་ད་འདི་ན་ཚ་ཀོ་རོ་ན་བྷ་རེ་སི་ཞེ་ན་ཚ་ལ་དོ་རོ་ན་བྷ་རེ་སི་ད་བོ་རོ་ན་བྷ་རེ་སི་ག་རེ་ཡོད་ན་ཚང་མ་འགོས་ཡ་ཁོ་ར་མ་རེད་ད་འདི། ཡིན་ན་འདི་བེད་སྤྱོད་བྱེད་དུས་གཟབ་གཟབ་བྱེད་དགོས་འདུག་ད་འདི་གི་ཡང་ཀེ་སི་གཅིག་འདུག་འདི་གྱོན་ནི་མི་ཀོ་རོ་ན་བྷ་རེ་སི་ད་ཁྱོན་ནས་ན་གི་མི་འདུག་ཁྱོན་ནས་ན་ནི་གྲོངས་ཡ་ད་ཤི་ཡ་གི་ཅན་སི་སྐོར་མི་འདུག་ཡིན་ན་འདི་གྱོན་ནི་མི་དབུགས་སུ་འཐེན་ནི་ཤི་ཡའི་ཉེན་ཁ་འདུག་འདི་ཡང་ཀེ་སི་དེ་འདུག་ད་ཡང་གཟབ་གཟབ་བྱེད་མ་ཤེས། ཡིན་ན་མཱསྐ་དཔེ་སི་ཊོང་རེད་ཤག་འདི་M105་རེད་ཤག་ལ་ཡིན། འོ་ལགས་སོ་བོད་རིགས་སྤུན་ཟླ་ཚོ། ད་ངས་ནེག་སི་དེ་ཟླ་བ་དཔེ་ཡག་པོ་འདུག་ངས་ཚང་མ་ལ་མངགས་ཡིན་པ། ནང་མི་ཚང་མ་ལ་མངགས་ཡོད་འདི། དཔེ་ཡག་པོ་འདུག་ཟླ་བ་འདི། འོ་འདི་ད་ངས་ནེག་སི་ག་རེ་ཡོད་མེད་ངས་སྟོན་གོ། བོད་རིགས་སྤུན་ཟླ་ཚོ་མུ་མཐུད་ནས་ཞུ་རོགས་གྱིས་ལ་ཡིན། འོ་འདི་རེད། ད་ཅི་ཅི་ངས་མཱསྐ་དེ་མངགས་ཡིན་པ། ད་ནེག་སི་དེ་ག་རེ་མངགས་ཡིན་ལབ་ན། ད་ངས་དེ་ལ་ང་ཧྥ་རན་སི་སླེབས་ནས་འདུག་ཡ། དོ་སྣང་ཞུ་ཕྱིན་ངས་ད་དེ་ནང་ལ་བསྡད་དུས་ཡང་མ་ད་གཟུགས་པོ་བཀྲུ་དུས་ན་རེད། གསང་སྤྱོད་ནང་འགྲོ་དུས་ན་རེད། ངས་ཅ་པལ་ང་ཚོ་རྒྱ་གར་ཡིན་ན་གྱོན་བསྡད་ཀྱི་ཡོད། སྡོམ་བདེ་བོ་ཞིག་དེ་ལ་ངས་མཚན་ཡིན་ཚོང་ཁང་མང་པོ་མཚན་ཡིན་མཐོང་ཡ་མི་སྡོམ་བདེ་བོ་བྱས། ཅ་པལ་ཡོད་རྒྱུ་ཚང་མ་སྤུ་ཡོད་རྒྱུ་འདྲ་བོ་དང་སྤུ་སོག་སོག་ག་བྱས་འདྲ་བོ་དང་ཨ་ནི་བཞིན་ཟླ་བ་ཁོང་ཚོ་ཁྱོན་ནས་རང་དགའ་ཡི་མི་འདུག་དེ་དོ། ཨ་ནི་ངས་འོན་ཏེ་དོ་སྣང་ཡོད་ཕྱིན་ནས་ངས་ད་ལྟ་ཨེབ་སི་ནང་མཐོང་སོང་། ཅ་པལ་དེ་དཔེ་མི་སྲིད་ཡག་པོ། ཨ་ནི་ངས་ཕལ་ཆེར་ད་རྒྱ་གར་བསྡད་མཁན་ཚང་མ་ད་བོད་རིགས་སྤུན་ཟླ་100%་ནས་90་ཚང་མ་འདི་བེད་སྤྱོད་བྱེད་མཁན་ཡོད་རེད་བསམ་གྱི་འདུག་འདས་པའི་དུས་རབས་སྔ་མ་ཕྱི་ལོ་1100་2-3་ནས་དར་ཡོད་བསམ་ཅ་པལ་འདི། ཨ་ནི་ངས་སྟོན་གོ། ལ་ལ་ལ། ཏིང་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 ། ངས་འདི་ཟླ་བ་ལ་མངགས་ཡིན། གང་ཟེར་ན་ཟླ་བ་ལ་ད་ལྟ་འདི་ཡག་པོ་བྱུང་བདེ་བོ་བྱུང་ན་ངས་ནང་མི་ཚང་མ་ལ་མངགས་ཡ་གི་ད་ལྟ་འདི་བྱས་བཞག་ཡོད། ཅ་པལ་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ། དཔེ་མི་སྲིད་ཀྱི། ཨ་ནི་ངས་འདི་ ག་འདྲས་ཡོད་མེད་ངེད་ཀྱི་ཁྱབ་བསྒྲགས་དེའི་རྗེས་ལ་ཟུར་དེ་ལ་ངས་སྟོན་ཤོག་མི་མང་ཚོ་གཟིགས་ཡ་ལོ། དེ་ག་འདྲས་བེད་སྤྱོད་ཡོད་མེད། སློབ་ཕྲུག་དང་མི་ཆེ་དང་ཚང་མ་གྱོན་ཐུབ་ཀྱི་རེད། འདི་གྱོན་ཆོག་ཡ་ཡོད་རེད། བེད་སྤྱོད་དཔེ་འདུག་ཅ་པལ་འདི། འོ་འདི་ང་ཡོད། འོ་ལགས་སོ། ད་ངེད་ཀྱི་ད་རིང་ཨན་བོགས་འདི་དེ་ག་རང་ཡིན། བོགས་གཉིས་ང་ཡོད། གཉིས་ཆ་གི་ནང་ལོགས་ག་རེ་ག་རེ་ཡོད་མེད་ངས་ལྷན་རྒྱས་ཚང་མ་ལ་སྟོན་ཡིན། ངས་ཡང་བསྐྱར་སྟོན་གོ། ལྷན་རྒྱས་ཚོ། ལྷན་རྒྱས་ཚོ་གཟིགས་ད་དེ། ངེད་ཀྱི་འདི་ཅ་པལ་ཅིག་ང་ཡོད་ར་ཟླ་བ་ལ། ཨ་ནི་ངེད་དེ་སེལ་ཕི་སི་ཊིག་འདི་ང་དོ། འདི་ཀེམ་ར་རྒྱག་ལ་དཔེ་ཡག་པོ་འདུག་ང་ཡུ་ཊུབ་བཟོ་གོ་ར། ཨ་ནི་མཱ་སི་འདི་དཔེ་གལ་ཆེན་པོ་རེད། M105ལ་མཱ་སི་འདི་རེད། དཔེ་གལ་ཆེན་པོ་ཆགས་བསྡད་རེད། ཨ་ནི་ངེད་ཀྱི་འདི་ནི་ཌྲོན་ཅིག་ང་ཡིན་པ། ཌྲོན་འདི་ཡང་མ་ཀེམ་ར་བསྣམས་དང་འདི་བཏང་ལ་དཔེ་བེད་སྤྱོད་ཆེན་པོ་འདུག་ཌྲོན་རི་མོཊ་འདི་བྱས། ཌྲོན་ཁོ་རང་བསྡད་བཞག་འདུག་ངས་འདི་ངས་རྗེས་ལ་ཅར་ཇི་བྱས་ནས་ག་འདྲས་འདུག་ངས་རྗེས་ལ་ལབ་གོ་མི་མང་ཚོ། འདི་ཌྲོན་འདི་བྱས། ངས་ད་རེས་ཨན་བོགས་ཅ་ལག་ནང་དེ་ག་རང་ཡོད། འདི་ཚང་མ་ང་ཡིན། ཨ་ནི་ངས་ད་འདི་ཨེབ་སི་འདི་ཡིན་ནི་ག་ནས་ཡིན་མེད་ཁྱོད་ཚོ་ངས་མིང་ལབ་གོ་ད་ལྟ། འོ་ད་ངས་ཅ་ལག་དེ་འདྲ་ང་ཡོད། མི་མང་ཚོ། ཨ་ནི་འདི་ཨེབ་སི་འདི་ནི་ཁྱོད་རང་ཚོ་འདི་ཨོཕ་ལའིན་ནས་རེད། ཨོཕ་ལའིན་ནས། ཨོན་ལའིན་ནས་མ་རེད། ཨོན་ལའིན་ནས་ད་ཨེ་མ་ཛོན་དང་འདྲ་མ་འདྲ་འདུག་ད་ལྟ་འདི་ཐོན་གསར་པ་རེད་ཤག་ཨོཕ་ལའིན་ནས་རེད་ཤག་དཔེ་ཡག་པོ་འདུག་ཨེབ་སི་འདི་མིང་ལ་ཟླ་བ་བོན་ཝིད་བརྩེ་བ་རེད་ཤག་ཨེབ་སི་འདི་དཔེ་མི་སྲིད་ཀྱི་དེང་སང་དར་བསྡད་པ་དར་བཞིན་པ་ག་ལ་རེད་ཤག་ཨ་ནི་བོད་རིགས་སྤུན་ཟླ་ཁྱོད་ཚོ་གལ་སྲིད་འདི་ཨེབ་སི་འདི་སྣང་བ་འགྲོ་ཡོད་ན་ཨ་ནི་འདི་ཊ་རའི་བྱེད་ད། དཔེ་མི་སྲིད་ཡག་པོ་འདུག་ཁྱོད་རང་ཚོ་འདི་ཡུ་ཊུབ་ནང་ལ་འཚོལ་ད་རག་གི་འདུག་ཟླ་བ་བོན་ཝིད་བརྩེ་བ་ལབ་ནས་དམར་པོ་ཞིག་འདུག་སབ་སི་ཀ་རའིབ་ལབ་ནས་བྲིས་རྒྱུ་འོ་ནེམ་ད་ཁྱོད་རང་ཚོ། ཨ་ནི་འདི་ཨེབ་སི་འདི་ཚང་མ་ཐོན་གྱི་འདུག་ཁྱོད་རང་ཨོཕ་ལའིན་ཨེབ་རེད་ཤག་ཨ་ནི་ཁྱོད་རང་འདི་ནང་ལ་ག་རེ་མངགས་མངགས་རེད་ཤག་འོ་འདི་ལས་ཡིན། ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་གཟུགས་གཟབ་གཟབ་གནང་རོགས་གནང་། ཨ་ནི་གཟུགས་པོ་ལྕགས་པོ་གནང་རོགས་གནང་བྱས་ཡིན། ཨ་ནི་གལ་སྲིད་ང་ཚོ་གི་ཅེ་ནལ་འདི་ནང་གསར་པ་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་གྱིས། ད་ལྟ་བར་དུ་དཔེ་མི་སྲིད་ཀྱི་རྒྱབ་སྐྱོར་ཡག་པོ་གནང་སོང་། ཡིན་ནའི་ད་དུང་མུ་མཐུད་ནས་གནང་རོགས་གྱིས་ལབ་ནས་ཞུ་ཡས་ཡིན། ཟླ་བ་ང་གཉིས་ཆ་གི། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་དོ། ཟླ་བ་ལགས་གཅིག་ལབ་མེད། བའི་ལབ་སོང་། ཁོ་རང་གིས་བའི་ལབ་སོང་། ཁོ་ད་རེས་རི་མོ་བྲིས་ནས་བི་ཟི་རེད་ཤག་ཁོ་རང་ཟུར་དེ་ལ་རི་མོ་བྲིས་ནས་ཧང་སང་བསྡད་ཤག་འོ་འདི་གི་རི་མོ་བྲིས་ཡོད་ད་ལྟ་དེ་ལ། རི་མོ་སྟོན་ཡོད་བྲིས་རྒྱུ། ང་སྟོན་ད་ནི་མི་མང་ཚོ་གཅིག་སྟོན་རོགས། སྐྱོ་པོ་བྱེད། ཁོ་ཚོ་སྒུག་བསྡད་ཤག་ཁོ་རི་མོ་དཔེ་དགའ་བོ། ནམ་རྒྱུན་དང་རི་མོ་དང་ཌན་སི་དཔེ་དགའ་བོ་རེད། ཁོ་རང་རི་མོ་བྲིས་རྒྱུ་སྟོན་གྱི་ཡིན་ལབ་སོང་། དེ་ཁོ་རང་གི་བྲིས་རྒྱུ་འདི་རེད། གཅིག་འདི་རེད། ད་ཁོ་ད་ལྟ་ཀམ་པི་ལིཊ་ཚར་རྒྱུ་རེད་ཤག་འགྲོ་བསྡད་ཤག་ཁོ་སི་པའི་ཌར་མེན་འདྲ་བོ་ཞིག་བྲིས་རེད་ཤག་ཨ་ནི་འགྲོ་བསྡད་ཤག་འདི་ད་ཚང་མ་ཚར་རྒྱུ་རེད་ཤག་འོ་འདི་རེད། ཨ་ནི་རྗེས་ལ་བྲིས་ཚར་ན་ཨ་ནི་མཇུག་མ་ཨེ་པི་སོཌ་འདི་ལ་སྟོན་ཡ་ཡིན་ད། ཨ་ནི་ཟླ་བ་ངོ་གིས་ཚང་མ་ལ་ཨ་ནི་གཟབ་གཟབ་བྱེད་གནང་རོགས་ར་ཟླ་བ། ཨ་ནི་རྗེས་ལ་མཇལ་ཡོང་། ཨ་ནི་ག་ལབ་རེད་གསར་པ་ཡིན་ན་ཟླ་བ། སབ་སི་ཀ་རའིབ་བྱེད་རོགས་གྱིས། ཨོ་ལགས་སོ། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལབ་ཡིན། ཨ་ནི་གསར་པ་ཡིན་ན་བེལ་ཨའི་ཀོན་ནོ་ཊི་ཕི་ཀེ་ཤན་དང་ཨ་ནི་ལའིཀ་ཤེར། གལ་སྲིད་བོད་རིགས་སྤུན་ཟླ་ཁྱོད་རང་ཚོ་ལ་གྲོགས་པོ་གྲོགས་མོ་གང་མང་མང་སྤུན་སྤུན་ཀྱག་ཡོད་ན་སོ་སོ་ང་ཚོ་བརྙན་ཐུང་འདི་དགའ་བོ་བྱུང་ཡིན་ན་ཨ་ནི་ཤེར་གང་མང་མང་བྱེད་རོགས་གྱིས་ལབ་ཡིན། ཨ་ནི་ཚང་མ་ལྕགས་པོ་བྱེད། བོད་རྒྱལ་ལོ། མཇུག་མ་མཇལ་གོ། ཨོ་ལགས་སོ། Bye bye. Bye bye.